དྲ་ཐོག་གི་བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་ནས་སྐུལ་ཚིག་གི་སྐོར་ལ་ཕྲན་བུ་ཅིག་ཞུ་དགོས་བསམས་སོང་། གང་ཡིན་ཟེར་ན་ཁ་སང་ངོ་དེབ་ཀྱི་ནང་ལོགས་ལ་དེ་དང་འབྲེལ་བའི་མཆན་ཁ་ཤས་འདེབས་རེས་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་དེ་དང་འབྲེལ་ཡོད་ཀྱི་སྐད་ཆ་ཅིག་ཡོ་ཊུབ་ནང་ལོགས་ལ་བཤད་རྒྱུ་ཡོད་དེ་གཟིགས་རོགས་གྱིས་ཟེར་ནས་ཞུས་པ་རེད། དེ་ཡིན་དུས་མང་པོ་ཅིག་གིས་གང་མཐོང་ཡ་མི་འདུག་ག་བ་ཡོད་ན་ཁྱེར་ཤོག་གསུང་གི་འདུག་ངས་དྲ་ཐོག་གི་བོད་ཀྱི་བརྡ་སྤྲོད་ཟེར་བའི་ཚན་པ་བཅུ་གྲངས་ཅིག་བཟོས་ཡོད་རེད། ཡོ་ཊུབ་ནང་བཞག་ཡོད། དེ་མར་ཅིག་བལྟས་ཡོང་དུས། ཁ་ཐོག་ལ་འགོ་བརྗོད་དང་ཁ་བྱང་གི་ཐོག་ནས་མེད་པའི་བཟོ་འདྲ་ཅིག་འདུག་ཡིན་ན་ཡང་དེ་ཚོ་གི་གསེང་རིང་གི་གསེང་དུ་བ་ག་བ་འཛུལ་དུས་ཡིན་ན་ངས་གཅིག་ཤེས་ཡིན་འདྲ་ཅིག་བསམ་བསྡད་ཀྱི་འདུག་གཅིག་གིས་ན་ཤེས་བསམ་ནས་ལྷག་སོང་བ་དེ་འདྲ་ཡིན་སྲིད་པ་རེད། ད་གང་ལྟར་གང་མ་ད་ངས་འདི་དེ་རིང་མདོར་བསྡུས་ཅིག་ཞུས་བྱས་ན་ཡང་ཁོ་སྐབས་སུ་འདྲ་ཅིག་བབས་ཤག་བསམས་སོང་། གླེང་སློང་འདྲ་བོ་ཅིག་བྱུང་ཚར་བ། དེ་ཡིན་དུས་ཐོག་མར་དཔེ་བརྗོད་འདྲ་བོ་ཅིག་ཁ་ཤས་ཅིག་ཐོག་ནས་ཞུས་ན་གོ་ཆེ་བ་ཡོད་རེད་བ། དེ་ཡིན་དུས་ཀ་སྡེ་ཅ་སྡེ་ཏ་སྡེ་གསུམ་གྱི་དཔེ་བརྗོད་གསུམ་འདི་ངས་བྲིས་བཞག་ཡོད། མང་དགོས་ཡ་གལ་ཡོད་མ་རེད། ཆུ་ལ་སོགས་པ་བཀག་དགག་འགོག་ཁོག་བ་ཀ་ག་ཡ་བཀག་དེ་འདས་ཚིག་རེད། དེ་ནས་མ་འོངས་པ་བྱས། འགོག་ད་ལྟ་བ་བྱས། ཁོག་སྐུལ་ཚིག་ཟེར། དེ་བཞི་དེ་ལ་བྱ་ཚིག་ཚར་གཅིག་ཟེར། སྤྱིར་བཏང་གི་བྱ་བ་དེ་ལ་དུས་གསུམ་རེད། དེའི་ཁ་ལ་སྐུལ་ཚིག་དེ་བརྒྱབ་ནས་ཁོ་བཞི་ལ་བྱ་ཚིག་ཚར་གཅིག་ཟེར་ནས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་བཞི་གི་ནང་ལོགས་ནས་སྒྲ་དྲག་ཤོས་དེ་འདས་ཚིག་དེ་ཡིན་པ་བཤད་མ་དགོས་པ་རེད། སྔོན་འཇུག་ཕོ་བ་ཡིག་ཡིན་པས་མ་ཚད་ཀྱི་མིང་གཞི་ཁོ་རང་ཀ་ཆགས་བསྡད་ཡོད་རེད་བ། ཕོ་ཆགས་བསྡད་ཡོད་རེད་བ། དེ་ནས་མ་འོངས་པ་དེ་རེད། དེ་གི་འོག་ལ་ནི་ད་ལྟ་བ་དེ་རེད། དུས་གསུམ་གྱི་ནང་ལོགས་ནས་ད་ལྟ་བ་དེ་སྒྲ་གཉོམ་ཤོས་ཞན་ཤོས་ཆགས་ཀྱི་ཡོད་རེད། གང་ལྟར་ད་ད་ལྟ་མདོར་བསྡུས་ཐོག་ནས་བཤད་པ་ཡིན་དུས་འདས་ཚིག་ལས་སྒྲ་དྲག་པའི་སྐུལ་ཚིག་ཅིག་ང་ཚོ་བོད་ཀྱི་བརྡ་སྤྲོད་ནང་ལོགས་ལ་བཞག་ཡ་དེ། གཅིག་ནས་བརྡ་སྤྲོད་ཀྱི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད། གཉིས་ནས་བཀའ་བསྟན་འགྱུར་གྱི་ནང་ལོགས་ལ་ད་ལམ་དང་ལུགས་སྲོལ་ཅིག་དོད་དུ་ཡོད་རེད་བ། དེ་དང་མཐུན་གྱི་ཡོད་མ་རེད། ཨ་ནི་གནད་འགག་གཙོ་བོའི་ནང་གི་གཙོ་བོ་དེ་སྐད་ཀྱི་རང་བཞིན་ཁོ་རང་གནས་ལུགས་ཀྱི་ཡོད་རེད་བ། འདི་ཚོ་འགྲོ་སྟངས། སྐད་འདི་ཚོ་ཕོ་མོ་མ་ནིང་དང་སྡེ་ཚན་སྒྲིག་སྟངས་ཡན་ཆད་ཚང་མ་དེ་རིག་པའི་གཞུང་ལུགས་དང་གནས་ལུགས་ལ་གཏུགས་ཀྱི་ཡོད་རེད་ཟེར། ངས་སྔོན་མ་སྡེ་ཚན་ལེ་ཚན་བཅུ་གྲངས་ཀྱི་བཟོས་ཡིན་ཟེར་གི་ཕལ་ཆེ་བ་དེ་དེ་གི་ཐོག་ཤུགས་བརྒྱབ་བསྡད་ཡོད་རེད། ང་ཚོ་བོད་ཀྱི་བརྡ་སྤྲོད་ཐ་ན་ཀ་མད་ཀྱི་སྡེ་ཚན་བཞི་ཡི་སྒྲིག་སྟངས་ཚུན་ཆད་ཚང་མ་དེ་ཚན་རིག་དང་མཐུན་པ། གནས་ལུགས་དང་མཐུན་པ། གང་བྱུང་བྱུང་གི་ག་རེ་གི་མཚམས་ལ་ག་བ་དྲན་དྲན་བྲིས་བཞག་པ་དང་འགྲིག་བཞག་པ་མ་ཡིན་པ། འདི་འགྲོ་སྟངས་འདི་ཞུ་གི་ཡོད་རེད། དེ་ཚོ་ཚང་མ་འདི་གཅིག་གནད་འགག་འདྲ་བོ་དེ་ཁོག་ཅིག་ཆུད་པ་ཡིན་ན། ཨ་ནི་ང་ཚོ་གི་ཅིག་གོ་བ་ལེན་ཡ་ཡིན་ན་རེད། དག་ཆ་བྲི་ཡ་ཡིན་ན་རེད། ཨ་ནི་དེ་འདྲའི་གི་ཐོག་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་བསམ་ནས་ངས་སྔོན་མ་དེ་བྲིས་དེ་རེད་བ། ད་དེ་ཚོ་དེ་ཡང་བསྐྱར་ཞུ་མི་དགོས་པ་བྱེད་དུས། ད་འདི་ཚོ་ལ་གཅིག་བལྟས་ཡ་ཡིན་ན་གང་ལྟར་འདས་ཚིག་ལས་དྲག་པའི་སྐུལ་ཚིག་ཅིག་ཡོང་ཤེས་མེད་པའི་བཟོ་འདྲ་ཅིག་རེད། བྱ་ཚིག་གི་རིགས་ཁ་ཤས་ཅིག་ལ་འདས་ཚིག་དང་སྐུལ་ཚིག་སྒྲ་གཅིག་པ་དེ་འདྲ་ཡོང་གི་རེད། དཔེར་ན་བྱ་ཚིག་ཚར་གཅིག་ལ་གཟུགས་ཁྱོན་ནས་འགྱུར་ཡ་མེད་མཁན་གྱི་བྱ་ཚིག་དེ་འདྲ་ཡོད་རེད་བ། དེ་ཚོ་དེ་ཡག་པ་དང་སྤོབས་པ་བྱེད་ཡོད་དེ་འདྲ་གལ་མ་རེད། འོས་ཐོག་འདི་ཁོ་དེ་འདྲ་ཆགས་ཡོང་གི་ཡོད་རེད། ད་ལྟ་བཀག་དགག་འགོག་ཁོག་ཟེར་ཡ་འདི་ཚོ་འདི་ད་དངོས་གནས་བྱ་ཚིག་གི་ནང་ལོགས་ནས་ཡག་ཤོས། དུས་གསུམ་ཀ་ལ་ཁོ་རང་ཡིག་གཟུགས་མ་འདྲ་བ། གདངས་མ་འདྲ་བ། ཚང་མ་མ་འདྲ་བའི་ཐོག་ནས་ཁོ་རང་རང་གི་ཁ་གྲག་ཐུབ་མཁན་འདི་ཚོ་འདི་ད་བྱ་ཚིག་ནང་ལ་ཡག་ཤོས་ཀྱི་གྲས་འདི་ཚོ་འདི་རེད་བ། ད་འདི་ཚོ་ལ་ཚད་བཟུང་ཡོང་དུས། ཨ་ནི་སྐུལ་ཚིག་ཟེར་ཡ་དེ་ཨ་ནི་འདས་ཚིག་ལས་སྒྲ་དྲག་པ་ཅིག་ཨ་ནི་ཡོང་ཤེས་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་ཁ་སང་དེ་ལས་ག་ལབ་གི་འདུག་ཟེར་ན། པ་ར་བཏགས་པྲ་གི་གུ་བྲི་ས་བཞག་བྲིས་ཟེར་ན་འདས་ཚིག་རེད་བ། པ་ར་བཏགས་པྲ་གི་གུ་བྲི་གཅིག་པོ་དེ་མ་འོངས་པ་ཅིག་སྔོན་འཇུག་འ་ཡོད་མཁན་ད་ལྟ་བ་ཅིག་འདས་ཚིག་ལས་ཕ་ར་བཏགས་ཕྲ་གི་གུ་ཕྲི་ས་བཞག་ཕྲིས་འབྲི་དགོས་རེད་མ་རེད་ཟེར་དེ་རེད་བ། འདི་སྔོན་མ་འདི་འདྲའི་བྲིས་ཀྱི་ཐོག་ངས་ཁྱོན་ནས་མཐོང་མ་མྱོང་། ད་ཁ་སང་ངོ་དེབ་ནང་ལ་བགྲོ་གླེང་འདྲ་བོ་ཟེར་ན་མི་འདུག་མཆན་འདེབས་རེས་བྱེད་ཡོང་དུས་འདི་འདྲའི་འབྲི་མཁན་ཡོད་ཡིན་ཟེར་བ། བྱས་ཙང་དེ་ངས་ཏག་ཏག་ཁྱོན་བསྡད་ཀྱི་ཡོད་མ་རེད་ཟེར། ད་དེ་ཤོད་དུས་དཔེ་བརྗོད་དེ་འདི་འཁྱེར་ཡོང་གི་འདུག་བ། སྔོན་མ་དེ་འདྲའི་འབྲི་མཁན་བྱུང་ཤག་ཟེར། དཔེར་ན་འདི་འཇུ་མི་ཕམ་གྱི་གསུང་འབུམ་ནང་འདི་འདྲ་འདུག་ཟེར་ཡོང་དུས། མ་ཡིག་དེ་བཙལ་བ་ཡིན་པ། མ་ཡིག་བཙལ་ཡོང་དུས་འདི་རེད་འདི། བ་ར་བཏགས་བྲ་གི་གུ་བྲི་ས་གི་བྲིས་ཟེར་ནས་ལབ་འདུག་བ། ད་དེ་ཚོ་ཀམ་པུ་ཊར་བརྒྱབ་ནས་ཞུ་དག་བྱས་ཡོང་དུས་ནི་ཕ་ར་བཏགས་ཕྲ་གི་གུ་ཕྲི་ས་གི་ཕྲིས་ཟེར་ཞུ་དག་པ་ཁོ་རང་གི་དག་པ་འདི་ནོར་བ་བཟོ་གི་འདུག་བ། ད་དེ་གི་ཁུངས་ག་རེ་ཡོད་རེད་ཟེར་ཡོང་དུས་ཁ་སང་ངས་བོད་ཀྱི་བཀའ་བསྟན་དེ་ཚོ་ནི་ངས་དཔེ་བརྗོད་ཁ་ཤས་ཅིག་འདི་བྲིས་ཡོད་བ། འདི་ཚོ་ཚང་མ་འདི་བྱ་ཚིག་ལ་བ་ར་བཏགས་ག་རེ་ཟེར་སྐུལ་ཚིག་ལ་བ་ར་བཏགས་བྲ་གི་གུ་བྲི་ས་གི་བྲིས་ཤིག་ཟེར་ནས་ལབ་འདུག་བ། ད་འདི་གཅིག་པོ་ཚད་གི་མ་རེད་ད། ངས་འདི་དཔེ་མཚོན་ཙམ་རེད། འདི་ཤོག་ལྡེབ་དང་པོ་གཉིས་པ་གསུམ་པ་ཤོག་གྲངས་མང་པོ་མ་འདི་འདྲའི་གི་ད་མང་པོ་བེད་སྤྱོད་བཏང་གི་འདུག་བ། འདི་མ་གཏོགས་མིང་གཞི་ཕ་ར་བཏགས་ཕྲ་གི་གུ་ཕྲི་ས་གི་ཕྲིས་ཟེར་བྲིས་ཀྱི་འདུག་གཅིག་ཡང་མི་འདུག་ཡི་གེ་བྲི་བའི་སྐུལ་ཚིག་ལ་ལ་ཡིན་ད་མ་གཏོགས་ཡང་སྤྱིར་བཏང་གི་ཕ་ར་བཏགས་ཕྲ་གི་གུ་ཕྲི་ས་གི་ཕྲིས་ཟེར་ཡ་ད་ཡོད་རེད་བ། ཉུང་འཕྲི་བྱས་པ་གཅོག་ཆ་བྱས་པའི་གི་ཨ་ནི་འདས་ཚིག་དང་ཡང་སྐུལ་ཚིག་ལ་དེ་འདྲ་བྲིས་བཞག་པ་དེ་འདྲ་ཡོད་རེད། དེ་ནས་འདི་ཚོའི་གྲངས་དཀའ་ངལ་ཡོད་བསྡད་པ་ཅིག་གི་ཁ་ཤས་ཅིག་ཡོད་རེད། མང་པོ་ཡོད་མ་རེད། བྲིས་ཟེར་བ་དེ་ད་ད་ལྟ་བར་དུ་ང་ལ་ཡིན་ན་དཀའ་ངལ་ཟེར་མཁན་འཕྲད་མ་མྱོང་། དེ་ཡར་བརྩིས་པ་ཡིན་ན་གསུམ་བཞི་ཅིག་རེད། ད་ང་ལ་དཀའ་ངལ་འདྲ་ཆེ་བ་ཅིག་ཡིན་འདི་རེད། ཤེས་ཡེ་འཇེ་ཤེས་ཟེར་གྱི་ཡོད་རེད་བ། ངེད་ཀྱིས་ད་ལྟ་བར་དུ་ལ་དུས་གསུམ་གྱི་དག་ཆ་འདི་ངོས་འཛིན་བྱེད་ཀྱི་ཡོད། ཤེས་ཟེར་ན་འདས་པ། ཡེ་ཟེར་ན་མ་འོངས་པ། འཇེ་ཟེར་ན་ད་ལྟ་བ། ཤེས་ཟེར་ད་ལྟ་བ་ག་རེ་ཟེར་སྐུལ་ཚིག་བྱེད་ཀྱི་ཡོད་རེད། བྱས་ཙང་ངས་དེབ་འདྲ་ཁ་ཤས་ཅིག་བྲིས་ཡོད་རེད་བ། དེ་ཚོ་ཞུ་དག་བྱེད་པའི་སྐབས་སུ་ང་རང་གིས་འདི་འདྲའི་བྲིས། མཁས་པ་གཞན་གྱིས་ཞུ་དག་བྱས་ཡོང་དུས་འདི་ལ་ས་བརྒྱབ། ཡང་ངས་མར་བསུབ། གཞན་དག་གིས་ཡར་བྲིས། འདི་དཀའ་ངལ་ཏོག་ཙམ་ཡོད་རེད། ད་ངས་གཞི་བཟུང་ས་འདྲ་བོ་དེ་ག་རེ་རེད་ཟེར་ན། གཅིག་ནི་བོད་བཙན་པོའི་སྐབས་ནས་མར་སྐད་ཆའི་རིམ་པ་ནས་བརྒྱུད་བསྡད་པའི་གི་ད་མཁས་པ་ང་ཡིན་ཁོ་ཡིན་གྱི་ཞུ་དག་བྱས་ནས་མང་པོ་ཅིག་གིས་དཔེ་ལྟ་ས་བྱས་བསྡད་པའི་ད་རྒྱལ་བའི་བཀའ་འགྱུར། བསྟན་འགྱུར་སྐྱོ་ད་དེ་ཚོ་དེ་ངས་དཔེ་འདྲ་བོ་ཅིག་ཟིན་ས་བྱེད་ཀྱི་ཡོད་རེད། ད་ང་ཚོ་གི་ཡི་གེ་བྲིས་པའི་ནང་ལོགས་ནས་ལམ་དང་ལུགས་སྲོལ་འདྲ་བོ་ཅིག་ཚད་བཟུང་ས་དེ་ད་བཀའ་འགྱུར་བསྟན་འགྱུར་དེ་ཚོའི་ནང་ལོགས་ག་འདྲ་བྲིས་ཡོད་མེད་དེ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོའི་ནང་ལོགས་ལ་དེ་ནས་ཤེས་ཟེར་ཡག་གི་ཡང་འཇུག་ས་ཡོད་མཁན་དེ་ཉུང་ཤས་ཅིག་ཡོད་རེད། སྡེ་དགེ་གི་བཀའ་འགྱུར་བསྟན་འགྱུར་ནང་ལོགས་ཆ་མཚོན་པ་ཡིན་ན་གཉིས་ཀ་བེད་སྤྱོད་བཏང་ཡོད་རེད། གཉིས་ཀ་གི་ནང་ལོགས་ནས་ཡང་འཇུག་ས་མེད་མཁན་ད་ནི་ངས་ལབ་པ་དེ་མང་བ་རེད། ད་ང་ཚོ་དམངས་གཙོ་གི་ཆ་ནས་བྱས་པ་ཡིན་ན་ཡང་འཇུག་ག་རེ་ཟེར་རྗེས་འཇུག་མེད་མཁན་དེ་མང་བ་ཅིག་ཡོད་རེད། དེ་ནས་ལྷ་ས་བཀའ་འགྱུར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་སྐུལ་ཚིག་ལ་རྗེས་འཇུག་ས་མེད་མཁན་མ་གཏོགས་རྗེས་འཇུག་ས་ཡོད་མཁན་གྱི་སྐུལ་ཚིག་གང་གིས་བེད་སྤྱོད་བཏང་ཡོད་མ་རེད། དེ་ཡིན་དུས་དེ་ག་རང་གི་རྗེས་སུ་འགྲོ་དགོས་ཅེས་ཆགས་ཀྱི་འདུག་ད་ལམ་དང་ལུགས་སྲོལ་གྱི་ཐོག་ནས་ཡང་བརྡ་སྤྲོད་ཟེར་ཡ་དེ་ལམ་དང་ལུགས་སྲོལ་སྟེང་ཚུགས་ཟིན་མ་ཟིན་ཟེར་ཡ་དེ་གནད་འགག་འདྲ་བོ་གཅིག་ཆགས་ཀྱི་ཡོད་རེད་བ། དེ་ནས་རྒྱུ་མཚན་གཞན་པ་དེ་ག་རེ་ཟེར་ན། ཡུལ་དབུས་གཙོ་བོ་བྱས་པའི་ད་སྐྱེས་བུ་ཚད་ལྡན་དེ་ཚོའི་ངག་གི་རང་བཞིན་ལ་ག་འདྲ་སྟོན་གྱི་ཡོད་མེད་དེ་གནད་འགག་ཆེ་ཡ་འདྲ་བོ་གཅིག་ཆགས་ཀྱི་འདུག་བ། ད་སྒྲ་གི་བརྡ་སྤྲོད་ཀྱི་འགྲོ་སྟངས་ཀྱི་ནང་ལོགས་ལ། དེ་ཡིན་དུས་ང་ཚོས་སྒོ་དང་སྒེའུ་ཁུང་ཕྱེ་དང་རྒྱོབ་ཟེར་ཡ་དེ་ཡང་ནས་ཡང་དུ་ཡོང་བསྡད་ཡ་ཅིག་རེད་བ། མི་ཚེའི་ནང་ལོགས་ལ་ཉིན་རེའི་འཚོ་བའི་ནང་ལོགས་ལ། དེ་ཡིན་དུས་ཨ་ནི་སྒོ་ཕྱེ་ཟེར་མི་གཅིག་ལ་སྐུལ་མ་བྱེད་པའི་སྐབས་སུ་ཨ་ནི་སྒོ་དེ་ཡར་ཕྱེ་ལབ་གི་འདུག་ག་སྒོ་དེ་ཡར་ཕྱེ་ཟེར་ནས་རྗེས་འཇུག་ས་གི་གདངས་སྟོན་གི་འདུག་མི་འདུག་ད་དེ་ཡང་གནད་འགག་འདྲ་བོ་གཅིག་རེད་བསམ་གི་འདུག་ད་ང་རང་གི་ཉམས་ཞིབ་བྱས་པའི་བརྒྱུད་རིམ་དང་འབྲེལ་འདྲིས་ཡོད་མཁན་གྱི་མི་གིས་ང་ལ་བལྟ་བསྡད་པའི་སྐབས་སུ་ཨ་ནི་སྒོ་ཕྱེ་དང་མ་ཕྱེ་ཟེར་བའི་སྐབས་སུ་སྐུལ་མ་བྱེད་པའི་སྐབས་སུ་ཨ་ནི་རྗེས་འཇུག་ས་མེད་ཡ་དེ་མ་གཏོགས་ཀྱི་ས་གི་གདངས་སྟོན་མཁན་ཅིག་མཐོང་མེད་ཡིན་ཙང་། ད་ཁོ་དེ་ངས་དུས་གསུམ་ཚར་གཅིག་གི་ཡི་གེ་འབྲི་སྟངས་དེ་འདུག་སེ་རེད། དེ་ནས་དངོས་གནས་བྱས་པ་ཡིན་ན། བོད་པའི་མི་ཡི་ངག་གི་རང་བཞིན་དང་། ཨ་ནི་བོད་ཀྱི་བརྡ་སྤྲོད་ཀྱི་འགྲོ་ལུགས་སྤྱི་ཡི་ཆིངས་ལྟར་བྱས་པ་ཡིན་ན། འདི་ཚོའི་སྐུལ་ཚིག་ལ་འདུག་སེ་ཐུག་འདུག་བ། ཡི་གེ་བྲིས་ཀྱི་སྐུལ་ཚིག་ལ་བྲོས་ཤིག་ཟེར། ཨ་ནི་སྒོ་ཕྱེ་བའི་སྐུལ་ཚིག་ལ་ཤོད་ཤིག་ཟེར་ནས་འདི་ན་རོ་ཐུག་ཡོད་རེད། ཡིན་ན་ཡང་ད་ད་ལྟའི་བར་དུ་འདི་འདྲའི་ཅིག་འབྲི་མཁན་གྱི་ཕལ་ཆེར་མེད་ཡིན་ས་རེད། དེ་མེད་ཡིན་ཙང་ཁོ་ཡང་གོང་དུ་ཞུས་པ་ནང་བཞིན་བརྡ་སྤྲོད་ཟེར་ཡ་དེ་ཕྱོགས་གཅིག་ནས་གཏིང་ཚུགས་མ་ཚུགས་ཟེར་ཡ་དེ་ཐོག་ནས་དག་སྐད་དེ་གཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ངག་གི་རང་བཞིན་ལ་ད་ལྟ་ཡང་འདུག་སེ་བསྡད་བཞག་པའི་བཟོ་འདྲ་ཅིག་འདུག་ད་འདི་ངག་གི་རང་བཞིན་ག་འདྲས་སེ་འགྲོ་གི་ཡོད་མེད་དང་བརྡ་སྤྲོད་དང་ག་འདྲས་སེ་མཐུན་གི་ཡོད་མེད་དེ་ཞིབ་ཕྲ་བཤད་དགོས་ན་མང་དྲགས་འདི་ཡོང་ཡ་རེད་མི་འདུག་ད་ངས་དཔེ་གསུམ་ཙམ་ཅིག་དུ་བ་བྲིས་བཞག་ཡོད། དེ་ཡིན་དུས་མཆོངས་ཤིག་ཤོད་ཤིག་འཕོངས་ཤིག་ཟེར། མཆོངས་ཤིག་དང་ཤོད་ཤིག་འཕོངས་ཤིག་ཟེར་ཡ་དེ་ཚོ་སྐུལ་ཚིག་རེད། སྐུལ་ཚིག་དེ་ཚོ་ད་ཚར་གཅིག་པའི་དུས་གསུམ་གྱི་བྱ་ཚིག་དེ་ཚོ་དེ་མིང་གཞི་འགྱུར་བ་ཐེབས་ཡོད་མ་རེད། འོ་རེད། མཆོངས་ཤིག་ཟེར་དེ་མིང་གཞི་འགྱུར་བ་ཐེབས་འགྲོ་གི་འདུག་བ། བྱ་ཚིག་དེ་ཚོ་གི་མིང་གཞི་དེ་ཅ་རེད་དེ་ཡོད་རེད། ཁོ་སྐུལ་ཚིག་དེ་ཆ་སླེབས་ཡོང་དུས་དེ་ཏག་ཏག་བསྡད་ཀྱི་མི་འདུག་སྟེ། གང་ལྟར་བྱ་ཚིག་དེ་ཚོ་ལ་དབྱངས་མེད་པའམ་དབྱངས་གཞན་དག་ཡོད་པ་ཡིན་ན་ཡང་སྐུལ་ཚིག་ལ་ན་རོ་སླེབས་ཡོང་ཡ་གི་དཔེ་ཚ་སྐྱེ་དོན་འགྲིག་གི་འདུག་ད་དེ་འོག་མ་དེ་ཉིད་ངས་བཤད་བསམ་པའི་དཔེ་དངོས་གནས་དེ་ཡིན། དཔེར་ན་བྱོས་ཤིག་ཟེར་ཡ་དེ་ཡིན་ན། བ་ཡ་བཏགས་བྱ། བ་ཡ་བཏགས་བྱ་ན་མོ་བྱི་ཏི་གི་བྱིས། བ་ཡ་བཏགས་བྱ་ས་ག་བྱོས་ཟེར་ནས་དུས་གསུམ་དུ་དེ་རེད་བ། བྱས་ཙང་དེ་གི་སྐུལ་ཚིག་ལ་ན་རོ་ཅིག་བརྒྱབ་ཡོང་གི་འདུག་བ། དེ་ག་ནང་བཞིན་འཕོངས་ཤིག་ཟེར། དཔེར་ན་མདའ་འདྲ་བྱས་ན་འཕངས་ཟེར། འདས་པ་བྱས། འཕེན་ཟེར་ད་ལྟ་བ་བྱས། ནི་འཕང་ད་མ་འོངས་པ་བྱས་ནི་འཕོངས་ཤིག་ཟེར། ཁོ་རང་གི་བྱ་ཚིག་སྔ་མ་གསུམ་དེ་ལ་ན་རོ་མི་འདུག་བ། ན་རོ་མེད་པ་ཡིན་ན་ཁོ་གི་སྐུལ་ཚིག་དེ་ནི་ན་རོ་ཅིག་རྒྱག་འོང་འདུག་བ། བྱས་ཙང་འདི་གི་འགྲོ་སྟངས་དེ་མང་པོ་ཤོད་ཀྱི་ཡོང་གི་ཡོད་རེད། སྤྱིར་བཏང་གི་དུས་གསུམ་གྱི་བྱ་ཚིག་དེ་ཚོ་ལས་དང་མ་འདྲ་བའི་གི་སྐུལ་ཚིག་ལ་ན་རོ་དང་ཞབས་ཀྱུ་ཡོང་བའི་རིགས་ཁ་ཤས་ཡོད་རེད། དེ་ནང་ལོགས་ནས་ན་རོ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཚོ་ཞིབ་ཕྲ་དེ་བཤད་མི་དགོས་ཀྱི། ངའི་དཔེ་མཚོན་འདི་ཡིན། ད་འདི་འདྲའི་གི་འགྲོ་སྟངས་ལ་བལྟས་ཡ་ཡིན་ན། ཨ་ནི་ཡི་གེ་བྲི་བའི་སྐུལ་ཚིག་དང་སྒོ་ཕྱེ་བའི་སྐུལ་ཚིག་ལ་བྲོས་ཤིག་དང་ཤོད་ཤིག་ཟེར་ནས་ལབ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་ལྷ་ས་གི་བཀའ་འགྱུར་དེ་རེད། ལྷ་ས་བཀའ་འགྱུར་གྱི་ནང་ལོགས་ལ་ཨ་ནི་སྐུལ་ཚིག་ལ་ཕ་ཡ་བཏགས་ཕྱ་ན་མོ་ཕྱེ་མ་གཏོགས་གི་ཨ་ནི་ཕྱེ་ཟེར་དེ་ནི་ཁྱོན་ནས་མི་འདུག་ད་ཁ་ཤས་ཀྱིས་སྒོ་ཕྱེ་བ་དང་རྣམ་པར་ཕྱེ་བ་དང་རབ་ཏུ་ཕྱེ་བ་དེ་ཚོ་གི་ཕྱེ་ལ་ཡང་ཁོ་ཁྱད་པར་ཕྱེ་ཡ་གི་སྐད་ཆ་བཤད་ཀྱི་འདུག་དེ་དེ་ང་ཚོ་ཀྱི་དཔེ་ཆ་བ་གི་རྟགས་གསལ་གཏོང་ནི་གནས་སྐབས་ཀྱི་ཅིག་གབ་ས་བྲོས་ས་གི་ཅིག་རིག་པའི་ཟིན་ཚང་ཡིན་མདོག་གི་ཅིག་ཡོད་རེད་བ། དེ་རེད་མ་གཏོགས་གི་དེ་ཁྱད་པར་དེ་སྤྱིར་བཏང་གི་དམངས་གི་ཡ་ཤེས་གི་མི་འདུག་ལ། དེ་ཤེས་ཐུབ་ཡ་ཅིག་ཡ་རེད་མི་འདུག་དེ་ཡིན་དུས་ད་ངས་དམ་བཅའ་འདྲ་བོ་ག་རེ་ཟེར་ན། འདས་ཚིག་ལས་སྒྲ་དྲག་པའི་སྐུལ་ཚིག་དེ་གནས་ལུགས་དང་མཐུན་གི་མ་རེད། བོད་ཀྱི་བརྡ་སྤྲོད་དང་ཡང་མཐུན་གི་མ་རེད། སྐད་ཀྱི་རང་བཞིན་ལ་གནས་ལུགས་ཟེར་དུས་སྐད་ཀྱི་རང་བཞིན་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་མི་ཁ་ཤས་ཀྱི་སྐད་ཀྱི་རང་བཞིན་ལ་ཕ་ར་བཏགས་ཕྲ་གི་གུ་ཕྲི་ཟེར་དེ་ཤུགས་མ་ཐོབ་ཀྱི་ཡོང་གི་འདུག་དེ་ག་རེ་ཟེར་ཡོང་དུས། ཀ་ཁ། ཀ་ང་། པ་ཕ། པ་མ་ཟེར། ཡང་ན་ག་ཁ། ག་ང་། བ་ཕ། བ་མ། གང་ལྟར་སྡེ་བ་གཅིག་གི་ནང་ལོགས་ནས་དང་པོ་དང་གསུམ་པ་གཉིས་དེ་སྒྲ་གདངས་གཅིག་པ་ཀློག་ཡ་ཅིག་ཡོད་རེད་བ། འོ་དེར་ཐུག་ཡོད་རེད། སྒྲ་གཅིག་པ་ཀློག་ཨ་ནི་མཚམས་མཚམས་གོ་བརྡ་འཕྲོད་ལ་མ་འཕྲོད་ལ་དེ་འདྲ་བྱེད་ཡོང་དུས་ཨ་ནི་དེ་ལ་མིང་འདོགས་བཏགས་གི་ཡོད་རེད། ཨ་ནི་ག་དང་ཀ་གཉིས་དེ་སྒྲ་གཅིག་པ་ཀློག་འོང་དུས་ད་ག་འདྲ་རེད་ཟེར་ཡོང་དུས་ཁོ་ཡིག་གཟུགས་ལ་ཡིན་ན་ཁོ་ཁྱད་པར་ཡོད་རེད་དེ། ངག་ཐོག་ནས་བཤད་ཡོང་དུས་ཨ་ནི་ག་ཀློག་ན་ཡང་ཀ་ཟེར་ཀློག་ཡོང་བ་ཡིན་ཙང་ཁོ་ངག་གི་ཁྱད་པར་ཤེས་མ་ཐུབ་ཡོང་དུས་ཨ་ནི་ཀ་དང་པོ་དང་ཀ་གཉིས་པ་ཟེར་ཡ་འདྲ་བོ། ཏ་དང་ད་གཉིས་དེ་ངག་ཐོག་ནས་ཁྱད་པར་ཤེས་མ་ཐུབ་ཡོང་དུས་དངོས་གནས་ཀྱི་ཏ་དེ་ལ་ཏ་དགུ་རེད་ཟེར། ཨ་ནི་ད་དེ་ཏ་དངོས་གནས་ཡིན་པའི་བཟོ་འདྲ་བོ། དེ་ག་ནང་གི་པ་དང་བ་གཉིས་དེ་སྒྲ་གདངས་གཅིག་པ་ཀློག་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ངག་ཐོག་ནས་ཁྱད་པར་ཤེས་དགོས་དུས་ཨ་ནི་པ་ཟོམ་ཟེར་བའི་བཟོ་འདྲ་བོ། ཡང་ན་ཁ་ཤས་ཀྱིས་པ་ཡིག་ཟེར་བའི་བཟོ་འདྲ་བོ། པ་ཡིག་ཟེར་ན་ང་ཚོ་དངོས་གནས་ཀྱི་པ་དེ་ལབ་ཀྱི་ཡོད་རེད། པ་ཟོམ་ཟེར་ན་བ་དེ་ཡིན་ཟེར། དེ་འདྲའི་གི་ཁྱད་པར་མ་ཤེས་ན་སྒྲ་གདངས་ཀྱི་ཐོག་ནས་ཁྱད་པར་ཤེས་མི་ཐུབ་པའི་གི་ད་མ་དག་རྒྱུན་འབྱམས་ཟེར་ན་མི་འདུག་དེ་འདྲའི་གི་ལུང་པ་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་གི་ཨ་ནི་པ་དང་བ་གཉིས་འདི་སྒྲ་གདངས་གཅིག་པ་ཡིན་ཙང་། ཨ་ནི་བྲིས་ཟེར་བ་དེ་ཨ་ནི་པ་སྒྲ་ནང་གི་དྲག་པོ་ཀློག་གི་ཡོད་པ་ཡིན་ན། ཨ་ནི་ཕ་དེ་ཡང་དེ་ལས་སྒྲ་ཞན་པ་རེད་བ། དེ་གི་ཨ་ནི་ཕྲིས་ཟེར་བ་དེ་ཁོ་སྐུལ་ཚིག་ལ་ཏག་ཏག་ ད་དུང་གོང་དུ་མིང་གཞི་ཕོ་ཡིན་ན། བྱ་ཚིག་གང་ཞིག་མིང་གཞི་ཕོ་ཡིན་ན་དེ་གི་སྐུལ་ཚིག་ལ་མ་ནིང་དེ་ཤུགས་ཆེ་བ་ཡོང་གི་འདུག་བ། འོ་དེ་གི་འགྲོ་སྟངས་ཀྱི་ཆ་ནས་ཡིན་རྒྱུ་རེད་བསམ་གི་འདུག་ད་ཡིན་ན་ཡང་ཁ་ཤས་ཅིག་གིས་འཁྲིས་ཀྱི་ཡི་གེ་ཁ་ཤས་ཅིག་ལ་དཔེ་བལྟས་ནས་དེ་འདྲ་ཡིན་རྒྱུ་རེད། ཡིན་དགོས་ཀྱི་རེད་ཟེར་ནས་ལབ་བཞག་པ་དེ་འདྲ་ཡོང་གི་འདུག་བ། དཔེར་ན་ཤེས་དང་ཤེས་གཉིས་དེ་ཤེས་ཟེར་ཡ་དེ་སྐུལ་ཚིག་ནི་ཡིན་དགོས་ཡ་ག་རེ་ཟེར་ན། ཨ་ནི་ཁྲུས་ཟེར་བ་འདྲ་བོ། དུག་ལོག་འཁྲུ་དུས་ཀྱི་སྐུལ་ཚིག་ལ་ཁྲུས་ཟེར་རྗེས་འཇུག་ས་འདུག་བ་ཟེར། སྐད་ཆ་དྲི་བའི་གི་སྐབས་སུ་ཨ་ནི་སྐད་ཆ་དྲིས་ཤིག་ཟེར་སྐུལ་ཚིག་ལ་ས་ཡོད་རེད་བ། ད་ར་བཏགས་དྲ་གི་གུ་དྲི་ཟེར་དྲིས་ཤིག་ཟེར། བྱས་ཙང་དེ་ཡིན་ཙང་ཨ་ནི་ཤེས་ཟེར་སྒོ་ཕྱེ་བའི་སྐུལ་ཚིག་ལ་ཡང་འཇུག་ས་དགོས་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་རིགས་འགྲེ་བཏང་མཁན་ཅིག་ཡོང་གི་འདུག་བ། འཁྲིས་ཟེར་ཡ་དེ་ཡོང་དགོས་ཡ་དེ་ཡང་འདས་ཚིག་མང་པོ་ཅིག་གི་སྐུལ་ཚིག་ལ་མ་ནིང་ཡོང་བསྡད་པ། ད་མ་ནིང་གི་ཡི་གེ་དེ་སྐུལ་ཚིག་ལ་མང་པོ་ཡོང་བེད་སྤྱོད་བཏང་གི་ཡོད་རེད་བ། འོ་དེ་ནས་མང་པོ་ཅིག་མཐོང་ཡོང་དུས་ད་འདི་གི་སྐུལ་ཚིག་དེ་ཡང་མིང་གཞི་དེ་མ་ནིང་གི་འགྲིག་གི་མེད་འགྲོ་བསམ་སོང་། དེ་འདྲའི་གི་དྲི་བ་ཡིན་ན་དེ་ནི་རིགས་འགྲེ་མཐར་ཆད་ཟེར་ན་མི་འདུག་ད་རིགས་འགྲེ་བཏང་མ་ཤེས་ཟེར་ན་མི་འདུག་ཕྱོགས་ཡོངས་ནས་ལྟ་མ་ཐུབ་ཟེར་ན་མི་འདུག་ད་དེ་འདྲའི་གི་མགོ་ལོག་བཙལ་ཡོང་གི་ཡོད་རེད་ཟེར། དེ་འདྲའི་འདྲ་བོ་ཅིག་ཞུས་ན་འགྲིག་གི་མེད་འགྲོ། ད་ང་ད་ལྟ་མང་པོ་ཞུ་ལོང་ཟེར་མཁན་མི་འདུག་ཨ་ནི་རྩ་བའི་གི་ངེད་ཀྱི་འདི་ཚོ་གི་གནས་ལུགས་འགྲོ་སྟངས། དུས་གསུམ་བྱ་ཚིག་ཚར་གཅིག་པའི་དུས་གསུམ་གྱི་ཨ་ནི་སྒྲ་གདངས་དྲག་ལོས་དེ་ཚོ་ལ་དབྱངས་རྒྱབ་ཡ་དེ་གི་སྒྲ་གདངས་ཡར་མཐོ་རུ་བཏང་གི་ཡོད་རེད། མར་དམའ་རུ་བཏང་གི་ཡོད་རེད། དེ་བཏང་ལུགས་བཏང་སྟངས་ཀྱི་གནས་ལུགས་དང་བཅས་པ་དེ་ངས་སྒྲ་ཁང་སྔོན་མ་དེ་ཚོ་ནང་ལོགས་ལ་རྩལ་དུ་བཏོན་ནས་ཞུས་ཡོད་རེད། དེ་ཚོ་གཟིགས་རྒྱུ་བྱས། ད་ནི་དེ་ཙམ་ཅིག་གིས་ངས་འཐུས་པ་བྱེད་ཀྱི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།